ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་ནི་བོད་རྒྱལ་ལོ་2144་བོད་ཟླ་12ཀྱི་ཚེས་2རེད་ལ། ཕྱི་ལོ་2018ལོའི་ཕྱི་ཟླ་དང་པོའི་ཚེས་18གཟའ་ཕུར་རེད། དེ་རིང་གི་དྲ་བརྙན་གསར་འགྱུར་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གིས་རྡོ་རྗེ་གདན་དུ་ཉི་མ་བཞི་གི་རིང་ལ་བཀའ་དབང་གི་མཛད་འཕྲིན་དེ་རིང་ནས་དབུ་འཛུགས་གནང་འདུག་ལ། ཁ་སང་སྔ་འགྱུར་རྙིང་མ་གི་སྨོན་ལམ་གྱི་ཚོགས་མགོན་དུ་ཕེབས་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ནས་དབུ་འཛུགས་ཀྱིས་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་ཚོར་འཇིགས་བྱེད་ལྷ་བཅུ་གསུམ་དང་བདེ་མཆོག་འཇིགས་བྱེད་དཔའ་བོ་གཅིག་བཅས་ཀྱི་བཀའ་དབང་ཉི་མ་བཞི་གི་རིང་ལ་གནང་རྒྱུ་ཡིན་པ་རེད་འདུག་ཁ་སང་ཚེས་17གི་ཉིན་ལ་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་ཚོགས་ཐེངས་29པ་དབུ་འཛུགས་ཀྱི་ཚོགས་མགོན་དུ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་པའི་སྐབས། སྨོན་ལམ་གོ་སྒྲིག་པ་དང་རྣམ་རྒྱལ་གྲྭ་ཚང་གཉིས་ཀྱིས་སངས་རྒྱས་བསྟན་པ་རྒྱས་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་རྗེས་དྲན་བཅས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་ཞིག་གོ་སྒྲིག་གནང་འདུག་ཕྱི་ལོ་2018ལོ་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་གསོལ་གྱི་ལས་འགུལ་གྱི་ལོ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་ཤིག་བསྐྱངས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱ་འབྲེལ་མོལ་གྱི་ཐད་གནས་ཚུལ་གསར་བ་གང་ཡང་མེད་པའི་སྐོར་ནས་ཀྱང་གསར་འགོད་པ་ཚོར་བཀའ་ལན་གནང་འདུག་དེ་རིང་གཟའ་ཕུར་བུའི་ཉིན་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབྱུང་འགྱུར་སྤྱི་ཟླ་3པ་ནས་འགོ་འཛུགས་ཀྱི་ཐོག་ནས་རྒྱ་གར་གཞུང་མང་གཉིས་ལ་བོད་མི་ཚོས་ཐུགས་རྗེ་ཆེ་ཞུ་བ་ལ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་འཆར་ཡོད་པའི་ཐད། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་འདུག་ཕྱི་ལོ་2018ལོ་ནི་བོད་མི་ཚོས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ལོ་ཡིན་པ་གསུངས་འདུག་དེ་བཞིན་དེ་རིང་རྒྱ་གར་གསར་འགོད་པ་ཞིག་ལ་བཀའ་ལན་གནང་པའི་སྐབས་སྲིད་སྐྱོང་མཆོག་གིས། ཕྱི་ལོ་གསར་བ་ཤར་ཟིན་ན་ཡང་བོད་རྒྱ་འབྲེལ་མོལ་གྱི་ཐོག་ད་ལྟའི་ཆར་གནས་ཚུལ་གསར་བ་གང་ཡང་ཞུ་རྒྱུ་མེད། ད་ལྟའི་ཆར་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་འབྲེལ་མོལ་གསར་བ་གང་ཡང་བྱུང་མེད་ཅེས་འགྲེལ་བརྗོད་གནང་འདུག་ཡང་གསར་འགོད་པ་ཞིག་གི་ལན་དུ་སྲིད་སྐྱོང་མཆོག་གིས། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་དང་མི་མང་ལ་གོང་ས་མཆོག་གདན་འདྲེན་ཞུ་བ་ཡིས་རྒྱ་རིགས་མི་མང་གི་སེམས་ཚོར་ལ་གནོད་པའི་ལས་ཀ་རེད་ཅེས་ཤོད་བཞིན་པ་དེ་ལྟར་ན། བོད་མིའི་སེམས་ཚོར་ལ་ག་འདྲ་བྱ་རྒྱུ་ཡིན་ནམ། ང་ཚོས་བོད་མིའི་སེམས་ཚོར་ལ་བརྩི་བཀུར་ཞུ་རོགས་ཞེས་འབོད་སྐུལ་ཞུ་བཞིན་ཡོད་ཅེས་ཀྱང་བཀའ་ལན་གནང་འདུག་ཨ་རིའི་རང་དབང་གི་ཚོགས་པ་གཉིས་ཀྱིས་ཕྱི་ལོ་2017ལོའི་བོད་ནང་གི་སྤྱི་འབངས་ཀྱི་ཁེ་དབང་དང་འགྲོ་བ་མིའི་ཐོབ་ཐང་སྔར་བཞིན་ཞན་པོར་གནས་ཡོད་པ་སྙན་ཐོ་བཏོན་འདུག་གཟའ་འཁོར་འདིའི་ནང་དུ་ཨ་མི་རི་ཀ་གི་རང་དབང་གི་ཁང་པ་ཞེས་པ་ཡིས་ཕྱི་ལོ་2017ལོའི་འཛམ་གླིང་གི་རྒྱལ་ཁབ་195ཡི་ནང་གི་འཚོ་གནས་བྱེད་མཁན་མི་མང་གི་རང་དབང་དང་སྤྱི་འབངས་ཀྱི་ཁེ་དབང་། ཆབ་སྲིད་ཀྱི་ཐོབ་ཐང་བཅས་ཀྱི་ཐད་ཉམས་ཞིབ་ཀྱི་སྙན་ཐོ་ཕྱི་ལོ་2018ལོའི་རྒྱལ་སྤྱིའི་རང་དབང་གི་སྙན་ཐོ་ཞེས་པ་བཏོན་ཡོད་པ་རེད། དེའི་ནང་དུ་སྔར་ལོ་བཞིན་བོད་མི་ཚོའི་གནས་སྟངས་དེ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནས་སི་རི་ཡ་གི་རྗེས་ཀྱི་རང་དབང་མེད་ས་གི་ས་ཁུལ་ཨང་གཉིས་པ་དེ་ཡིན་པ་དང་། བྱང་ཀོ་རི་ཡ་ལས་ཀྱང་སྡུག་པོ་ཡོད་པ་གསལ་སྟོན་གནང་འདུག་གཞན་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཕྱི་ལོ་2017ལོའི་ལོ་འཁོར་ཧྲིལ་བོའི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སྙན་ཐོ་བཏོན་ཏེ། སྔར་བཞིན་བོད་ནང་གི་བོད་མི་ལ་རང་དབང་མེད་པའི་བཀག་སྡོམ་འོག་འགྲོ་བ་མིའི་ཐོབ་ཐང་སྐྱོ་བོ་ཡོད་པའི་སྐོར་ནས་གསལ་སྟོན་གནང་འདུག་ཨ་རིའི་གསང་བའི་ལས་ཁུངས་ལ་ཡིག་ཆ་སྤྲོད་མཁན་གྱི་རྒྱ་ནག་ནང་གི་ཨ་རིའི་གསང་ཉུལ་བ་ཚོ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་མཁན་གྱི་ཨ་རིའི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་ཟུར་པ་ཞིག་ཨ་མེ་རི་ཀས་འཛིན་བཟུང་བྱས་འདུག་ཕྱི་ལོ་2010གི་ལོ་ལ་རྒྱ་ནག་ནང་ཡོད་པའི་ཨ་མེ་རི་ཀ་གི་གསང་བའི་ལས་ཁུངས་ཀྱི་གསང་ཉུལ་བ་18ནས་20ཙམ་གློ་བུར་དུ་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་གསོ་བཏང་བ་ཡིས། འདི་ནི་ཨ་རིའི་གསང་བའི་ལས་ཁུངས་ཀྱི་ལོ་རྒྱུས་ཁྲོད་དུ་གསང་ཉུལ་བ་ལ་གོད་ཆག་བྱུང་ཐེངས་ཆེ་ཤོས་དེ་ཡིན་པ་རེད། ད་ལྟ་གནས་ཚུལ་ཐོན་པའི་ནང་དུ། དེ་སྔོན་ཨ་མི་རི་ཀ་གི་གསང་བའི་ལས་ཁུངས་སུ་ལས་ཀ་བྱེད་མཁན་མིང་ལ་ཇེ་རི་ཁྲོན་ཧྲིན་ལི་ཞེས་པ་ནི་རྒྱ་ནག་གཞུང་ལ་ཨ་རིའི་གསང་ཉུལ་བ་རྩིས་སྤྲོད་བྱེད་མཁན་ཡིན་པ་ཤེས་རྟོགས་བྱུང་སྟེ། ཟླ་བ་འདིའི་ཚེས་16གཟའ་མིག་དམར་གྱི་ཉིན་ལ་ཨ་མི་རི་ཀ་གི་ནིའུ་ཡོག་གནམ་ཐང་ནས་འཛིན་བཟུང་བྱས་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་དཔེ་མཛོད་ཁང་དང་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གྲྭ་གི་དབར་ཤེས་ཡོན་བརྗེ་ལེན་གྱི་ཆེད་དུ་གྲོས་མཐུན་ཞིག་བཞག་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཧི་མ་ཅལ་གཙུག་ལག་སློབ་ཁང་གི་སློབ་སྤྱི་གཞོན་པ་རྣམ་གཉིས་ནས་ཤེས་ཡོན་ཐད་ཕན་ཚུན་རོགས་ཕན་གྱི་ཆེད་དུ་གྲོས་མཐུན་དེ་ལ་མཚན་རྟགས་བཀོད་ཡོད་པ་རེད་འདུག་དེ་ནི་རྒྱ་གར་དང་བོད་གཉིས་ཀྱི་དུས་ཡུན་རིང་པོའི་འབྲེལ་ལམ་གྱི་ཆ་ཤས་ཤིག་ཡིན་པ་འགྲེལ་བརྗོད་གནང་འདུག་གཙོ་བོ་གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱ་དགོས་པ་གི་སྐོར་ནས་བཀའ་སློབ་ཡང་ཡང་གནང་བ་ལྟར་དུ། དེ་ནི་གཙོ་བོ་རྒྱ་གར་གྱི་མཐོ་སློབ་ཁག་དང་མཉམ་འབྲེལ་གྱི་ཐོག་ནས་དོན་འཁྱོལ་ཡོང་བ་བྱ་རྒྱུ་ཡིན་པ་གཞི་རྩར་བཞག་སྟེ། བོད་དང་རྒྱ་གར་ཕྱོགས་གཉིས་བར་བསམ་བློ་དང་རིག་གནས་བརྗེ་རེས་བྱ་རྒྱུ་ཡིན་པ་རེད་འདུག་ཤེས་ཡོན་དང་རིག་གཞུང་དང་ཨེ་འདྲའི་ཚན་རིག་དང་འབྲེལ་ཡོད་ཀྱི་དེ་འདྲའི་ལས་གཞི་མང་པོ་ཅིག་ཐོག་ལ་མཉམ་རུབ་བྱེད་ཀྱི་ཡིན་ཟེར་ཅིག་ད་གཙོ་བོ་འདི་རང་རེད། རྒྱ་ནག་གཞུང་གིས་ཁམས་ལྷ་ཐོག་ས་ཆ་ལ་གཏེར་ཁ་སྔོག་འདོན་བྱས་ཏེ་འབྲོག་པ་མང་ཚོགས་གནས་སྤོར་དུ་བཅུག་པ་དང་འབྲོག་པའི་འཚོ་བ་རྒྱུན་འཁྱོངས་བྱ་བ་ལ་དཀའ་ངལ་འཕྲད་བཞིན་པ་རེད་འདུག་ཁམས་ལྷ་ཐོག་ས་གནས་ཀྱི་གཡུ་ལུང་ཟངས་གཏེར་རི་བོའི་རྒྱུད་དུ་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་ཤིན་ཏུ་ཕྱུག་པོ་ཡོད་སྟབས། རྒྱ་ནག་གཞུང་གིས་དེ་ཁུལ་དུ་གཏེར་ཁ་སྔོག་འདོན་བྱེད་མཁན་རྒྱ་མི་ཕོན་ཆེན་བཏང་ཡོད་པ་དང་། གཏེར་ཁ་སྔོག་འདོན་ཤུགས་ཆེན་བྱས་དང་བྱེད་བཞིན་པ་མ་ཟད། དེ་གར་མི་ཐོག་ནས་མི་ཐོག་འབྲོག་ལས་ཀྱི་འཚོ་བ་སྐྱེལ་ཏེ་འཚོ་གནས་བྱེད་མཁན་བོད་མི་འབྲོག་པ་སྟོང་ཕྲག་མང་པོ་ཡོད་པ་དེ་རྣམས་ཀྱིས་རྩྭ་ཐང་བཙན་འཕྲོག་བྱས་ཏེ། ཁོ་ཚོ་བཙན་ཤེད་ཀྱིས་གནས་སྤོར་བྱེད་དུ་བཅུག་པ་གི་རྐྱེན་གྱིས། ད་ལྟ་འབྲོག་པ་དེ་རྣམས་ལ་གང་ཅིའི་ཐད་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གི་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ།